ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་བེག་དང་ཚང་མ་ཁྱེར་བསྡད་དེ་འགྲོ་ཡ་རེད་ལེ། ཏོ་འགྲོ་འགྲོ་འགྲོ། པོ་ཆེ་རེད་མ་མ། ཆུ། ཨ་ཡོ་ཧ་མ་ལ་དོ། མ་ཡ་ཆུ་ཚོད་5་ལངས་སོ། ཆུ་ཚོད་6་པར་བསམ་ཞིག་པ་ཆུ་ཚོད་7་པར་དོ། དོ་ཁ་རང་ལ་དེ་ཟིན་ཡང་ལ་ཞིག་ང་ཚོ་ནང་སྟོ་ཨ་མ་ཁ་ཞོགས་པ་གློག་ཅིག་ཤུས་སྟོ་ནུང་ནུང་རེ་ཞིག་ནང་ས་ཞིག་ཅ་ལག་དཔེ་ཡག་པོ་ཅ་ལག་མ་སི་ནང་ས་ཐམ་དེལ་ཆུ་ཆུ། བཱས་སྒུག་སྡོད་དོ་ཡ། པིའུ་མང་པོ་འདུག་གཅིག་ཕྱིན་མ་སུར་གི་གཅིག་ཕྱིན་མ། པིའུ་དེ། དེ་རིང་སྤོན་ཊ་ལ་ཐོན་པ་སོ། སྤོན་ཊ་ལ་མ་ཐོན་ཉིན་ལ་ང་ཚོ་ལྡི་ལི་བར་འགྲོ་ར། དེ་ནས་ནག་པུར་ལ་འགྲོ་ར་ཡོད། སོ་བཱས་དེ་སྒུག་དུས་བཱས་དེ་གོང་ཁེ་བོ་འགྲོ་ཡོད་རེད། ལེཊ་ཞུས་མེད་ཧ་མ་སོ་སླེབས་མ་སོ་ད་འདི་ཡོད། བཱས་འགྲོ་ས་ཡིན་ཟེར་འདུག་ད། བཅོས་དུས་བཱས་ཡིན་ཟེར་ད་འདི་སླེབས་མ་སོ། བཱས་ཡིན་ཟེར། པོ་པོ། མ་སྐྱོ་ཧོན་རྒྱག་རྒྱུ་དེ་ད་ཡོད། བཱས་ཁྱེད་རང་རེད་ཤག་ཡིན་ནའི་བཱས་ཆུ་ཚོད་6་པ་ཞིག་དང་7་པ་ཞིག་7་པ་ཟིན་རྒྱུ་ར་ས་དེ། བཱས་སླེབས་སོང་། འགྲོ་ཚུལ་ནང་ཚུལ་ནང་ཚུལ། བཱས་སླེབས་པས། བཱས་སྐྱོ་ཧ་ཞུ་པས་གོ་ཡག་པོ་པས་གོ། ཤོ། བདུན་ལྡན་པས། བཱས་ལ་ང་ཚོ་ལ་སོ་རེ་བདུན་ལ་མི་ཡོད་མང་པོ་འདུག་ཨ་མ་བཱས་སྐྱོ་ཧ་ཞུ་དོག་དོག་དོག་ཤར་ཤར་ཞུ་དོག་དོག་ཞུ་དོག་ཤར་ཤར་གྱི་ནང་ལོགས་འཛུལ་རོགས་མི་འདུག་འཛུལ་ས་ལ་ཐོག་ཐོག་ཐོག་ལམ་སང་འོ་ཞུ། ང་ཕ་ལ་ཕ་ལ་མ་སི་ཧམ་པ་ཡོད་ཚོར། ནག་པུར་ལ་སླེབས་ཡོད། ང་ཚོ་ད་ལྟ་མོལ་ལ་འགྲོ་དེ་མོལ་ལ་ཡོད། ཟས་འགྲོ་ད་ཅིག་གོན་འགྲོ་ཉོས་འགྲོ་ལྟ་བ་སོགས་སུ་མོ་གོ་དེ་ཁྲིད་ད་ལ་ས། ཨ་དེ་མོལ་དེ་མིང་ཧ་གོ་མ་སོང་ཡ། མོལ་ཨིན་འདུག་ཤི་ཏུ། ད་འོ་དེ་ང་ཚོ་ཧ་ལ་ས་འགྲོ། ཁྱོད་དུ་གི་ཊར་ཁྱི་དང་ཡ་མ་སོ། ད་ལས་ཏེ་ཨ་ཚོ། མོལ། ད་ཅི་ཟེར་གྱི་ལོ། གཅིག་གོ་གཅིག་གོ། གུ་མོ་ཨ་ཅོ་རེད། དམ་ནི་གཅིག་གོ་མིན་འདུག་གུ་མོ་ཨ་ཅོ་རེད། གུ་མོ་གེ་གེ་རེད། ཧོར་གི་གི་གི་སོན་ཅི་དོང་ཡ། ཤ་ཤ་ཤ། གོང་ཅི་རེད། ཝེ། ཁ་ཆེ། ཁ་ཆེ། སུ་རེད། སུ་རེད། ག་དུ་ལེ། ཁ་ཆེ་ལེ་ཕ་ཇུ་ལེ། ཕ་ཇུ། འདི་ངས་ཅི་སོང་། ཨ་ཅེ། ཧ་ལ་སི་རེད། མེག་ཌི་དང་KFC་དང་ཚང་མ་ཡོད། འདི་ཆེ་འདི་ཆེ་དང་། Yes sir. ང་ཚོ་ཉུང་ག་ལ་ལེ། ཇིང་གར་བར་གར། ཡའོ། ཨ་ལ་འདི་མིན་ད། རའིས་བོལ་མིན་འདུག་གམ་འདུག་རའིས་བོལ། རའིས་བོལ་མིན་འདུག་རའིས་བོལ་ཚབ་ལ་དེ་ལ་དེ་ཞིག་ག་རེ། བི་རི་ཡ་ནི་འདུག་ཤོ་ཡ། ད་དང་པོ་འདི་ཟའོ། ད་དེ་ང་ཚོ་ཨི་རིག་ཤ་ལྔ་ཡིན་པ། ཨི་རིག་ཤ། ཨི་རིག་ཤ་དེ་ལ་ཌ་རའི་བར། དེ། ད་ཌ་རའི་བར། ནག་པུར་རེལ་ཝེ་སི་ཊེ་ཤན། སི་ཊེ་ཤན་འདི་རེད་ཤག་ད། ད་འདི་ནས་ཡོད། Platform number1་ཟེར་བ། Platform number1་འདི་ཡོད་ས་ཕ་ནི་བ་འདུག་ཡོད། ཨེ་ཟེར་ནས། འདི་ལ་ཀྱ་ཀྱ་སོང་དུ་ཆབ་ཏུ་དུ་ལོག་ཡོད་ཁྱོད་ཅིག་ག་འདྲས་ཀྱི་མྱོ། འགྲོ་འགྲོ་འགྲོ། ཚེ་ཧ་འགྲོ་ཤ་ཤི་ཚེ་ཧ་འགྲོ། Train to Busan. Train to Busan. Platform number 1. ཁ་ཅིག་སྐྱིད་དང་། མོ་ཡ་སུཊ་ཀེས་ཆུང་ཆུང་དེ་ཁྱོད་མི་འདུག་དང་། འདི་ནེག་སི་ཊི་ཊེན་དེ་ང་ཚོ་ཡིན་སོ། ཊེན་སླེབས་འགྲོ་ད་ཡོ། S2་དེར་ད། S4་ལ་འགྲོ། S4་སྒང་ལ་རེད། ད་ཏག་ཏག་སླེབས་སོང་ང་ཚོ་ཊེན། སིཊ་ནམ་བར་ལྟ་འོ་གོ། ད་ང་རང་གཉིས་ཤི་སླེབས་ཏེ། སིཊ་ནམ་བར་60་དང་57་ཡོ། འདི་ཡིན་ཡོད་ཤི་ཏེ། ང་ཚོ་ཟུར་ལ་རྒྱག་བསྡད་ཀྱི་འཛུལ་ཡོ། སྒེའུ་ཁུང་གཅིག་ང་སྒོ་ལས་བཞག་ཀི་མེ་གཉིས་དེ་ཧམ་པ་ཤི་ཤི་ཏེ། ངས་སྒེའུ་ཁུང་སྤྲད་མེད། སྒོར་མོ་15་ལ་རེད། སྒོར་མོ་གཅིག་གཅིག་ལ་འཛིན་གྱི་རེད་ག་རེད། དེ་འདྲ་ཡོད་མ་རེད་ད། སྒོར་མོ་15་ལ་ཡོད་མང་པོ་རེད། འདི་ང་ཚོ་ཁ་ལག་ཡོད་དགོང་དག་ལ། འདི་འདྲ་ཞིག་འདུག་ཡོད། ཝེ་ཇི་ང་ཡིན་པ། མངར་མོ་མངར་མོ་འགྲོ་རེད། མངར་མོ་ཟས་འགྲོ་ཡིན་ཟེར། ག་འདྲ། རྗེས་དང་དལ་ག་འདྲ། ཡག་པོ་རེད། ད་འདི་རིགས་ས་ཨ་ནི་ཉག་བ་ཚོ། ག་ནས་མེད། འདི་ཞིག་ད་དེ། འདི་ནང་ལོགས་ཆེ་ཞིག་ད། མགྱོགས་ཤིག་མགྱོགས་ཤིག་འདི་ཡ་བཀྱག་ད། ཨེན་ཅི་ད། མགྱོགས་ཤིག་འོ། ད་ཕར་ཚུར་དེ་འཐེན། ཡ་འདི་གང་ཟ། རྐང་པ་འདི་གང་ཟ། འོ་འདི་འཐེན་ད། Good. ད་འོ་དེ། ཟ་ཟེར་ད། དེ་བཀྱག་ཡ་བཀྱག་རྐང་པ་ཡ་བཀྱག་མ་ཤེས། གང་འདི་བྱས་ན་མ་གཏོགས། ཡང་མིན་ན་མི་ལི་ར། ཡེ་དེ་དོ། ཨ་ནི་ཡུ་ཤི་ཁོ་ཡ་ད། ཨ་ནི་སང་ཉིན་སང་ཉིན་ག་ལ་རེད། ལྡི་ལི། ལྡི་ལི། ད་སང་ཉིན་ལྡི་ལི་འགྲོ་གི་རེད། གར་བྱས་ན་ང་ཚོ་ལ་ཧོར་མེད་ལོང་། ད་དེ་རྗེས་ལ་ཧ་ལི་ག་ལ་ཧ་གོ་ན་ང་ཚོ་ག་པར་འགྲོ་ཡ་མེད་ཡོ། སོ་སང་ཉིན་ལྡི་ལི་རེད། ཨ་ནི་ལྡི་ལི་ག་ཅིག་ལོག་དེ་ཨ་ནི་དེ་རྗེས་ལ་སུས་སུས་བྱེད་མ་རེད། ད་ང་ཚོ་ལྡི་ལི་སླེབས་སོང་ཡོ། ག་ཅི་བྱ་འདི་གི། སོ་སོ་ང་གཉིས་ལེ་ཊི་ཤོར་སོང་ཟེར་མི་ང་ཚོ་འགྲོ་དུས་སོ་ཕུང་ཕུང་ལངས་ཡིན་ད་ར། མི་ལྷོད་ལྷོད་ཅིག་ལྷོད་ལྷོད་ཅིག་ལཱསི་སི་ཊོབ་རེད་ལ། སྙིང་ལ་སྙིང་རྗེ་མ་སོང་། ང་ཚོ་མི་གང་ས་འགྲོ་ས་ཤི་མོ་ང་རང་གཉིས་ཉལ་དེ་ཤི། སྟོང་པར་ཚང་མ་སྟོང་པར་ད། ང་རང་གཉིས་ལྷག་ནས་ཐིག་མ་འདུག་འགྲོ། ཆུ་ཚོད་5་བར་5་ཤར་ཅིག་རེད་ཤག་5་ཤར། ད་འགྲོ་ཡ་ད་འདི་མོ་ཊ་ཞིག་ལེན། ཨ་ནི་ཨོ་ཊོ་ཨོ་ཊོ། ཨོ་ཊོ་ལ་འགྲོ། དེ་ལས་ན་ཨོ་ཊོ་ལ་ཡོད། ཨོ་མོ་ཊ་དགའ་བོ་ཡོད་མོ། ཨོ་ཊོ་དགའ་ཡོད་མོ། མོ་ཊ་འགྲོ་འགྲོ་ཡིན་ཡོད་རྒྱུ་དང་མོ་ཊ། ཨེམ་ཊི་ལ་རུམ་གཅིག་ལེན། ང་རང་ན། རུམ་ར་ཡོད་མེད་ང་ཡང་མཐོང་མི་སྲིད། དགུང་ག་མ་སོང་མི་མང་པོ་འདུག་ཡ། This is what you want. This is what you want. རི་མོ་ཡོད་སྙིང་རྗེ་མོ། མོ་ཟིན་ཏོ་ང་ཨོ་ཊོ་འགྲོ་གི། ཨོ་ཊོ་གི་གོང་འོད་ལེན་གི་འདུག་ཡ། སྒོར་མོ་400་ལ་ཨ་ལི་འདུག་ཨེ། ཕ་ལ་ཕོན་ན་ག་རེ་ཚོ་རྒྱ་དང་ཚོ་རེ་ཟེར་ཤག་ད་སྒོར་མོ་ཨ་ཚོ་འགྲོ་ཡ་རེད། སྒོར་མོ་250་ལ་འགྲོ་ཡ། ཐལ་བ་སྤྲད་སྐོར་ད་ད་ག་སི་ཡོ་མོ་ཟིན་ཏོ་ལ། གཞན་པ་ཨུ་བར་འགྲོ། ཨུ་བར་ཡོད་སྒོར་མོ་150་ལེན་གྱི་འདུག་ཡོ། ད་སྒོར་མོ་100་མ་ཐོན་ན་ཁྲལ་བ་སྤྲད་འོར་ད། འདིར་ད་འགྲོ། ད་རེལ་ཝེ་སི་ཊེ་ཤན་འདིར་བཞག་ལྡི་ལི་ཡོད་ཅི། ཨོ་ཁེ། འདི་ཚོ་ནང་ཚུད། ཨོ་ཁེ། ནང་ཚུད་དེ། ད་ང་ཚོ་དེ་MD་ཟམ་པ་ལ་སླེབས་ཏེ། མི་ཡོད་མ་ར་འོ་དེ་ཚོ་བི་ཌིའོ་དེ་རྒྱག་ཐུབ་བ། ག་རེ། མི་ཡོད་མ་ར་འོ་དེ་བི་ཌིའོ་རྒྱག་ཐུབ་བ་ལས་གཞན་པ་རྒྱག་ཐུབ་མ། མི་སྟོང་པ་སྟོང་རྐྱང་རེད་ད་ལྟ། མི་གླིང་ལ་བྲོས་བྲོས་ད་ལམ་སང་། མི་གླིང་ལ་ལམ་སང་ང་མོ་བཱའིལ་སི་ཡོང་ངོ་ཚ་འདུག་ཡ། ཨོ་ཁེ། ད་འདི་ཟུར་འདི་ལ་དགོན་པ་རེད། དགོན་པ་ལ་མི་ཡོད་ན་ལམ་སང་སེང་འདུག་ལོ། ཨོ་མི་རྒྱག་ས་ཞིག་འདུག་མི་རྒྱག་ས་ཞིག་འདུག